ཨོཾ་མ་ཎི་པདྨེ་ཧཱུྃ། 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 ལྟ་བ་ནམ་མཁའ་དང་མཉམ། སྤྱོད་པ་མེ་དང་གཏུམ་པོ་དང་། ད་སྐྱིད་པོ་འདུག་དངོས་གནས། ཨོ་བ་གི་ཁར་ཤ་རེ་ནམ། ཡེས། འདི་ད་འདི་འདྲ་འདུག་ག་ལ་ཡིན། གཅིག་གི་འདི་ག་ལ། རྒྱལ་ཁང་རྒྱལ་ཁང་འདི་རྒྱལ་པོ་རྒྱལ་པོ་གི་མཚན་ཧ་གོ་མ་སོང་། ཨོ་ལགས་སོ། ད་རྒྱལ་པོ་དེ་རྒྱལ་པོ་ཡེ་ཤེས་དོན་གྲུབ་དང་རྒྱལ་མོ་ཀུན་བཟང་ཆོས་སྒྲོན་གཉིས་རེད། ཨོ་ཡ། རྒྱ་ཤ་ཡ་ཇི་མེ་ཨང་རྒྱལ། ཨོ་འདི་རུ་སེ་ལོ་རྒྱལ་ཁང་ཨ་ཅི་ཙི་པོ་ཞིག་འདུག་ཨ་ནི། འདི་ད་ལྟ་ནང་ལ་འགྲོ་ཆོག་མི་འདུག་ཨ། འདི། དེ་ནས་འདི་རྒྱལ་ཁང་འདི་མིང་ལ་ཡང་བཀྲ་ཤིས་དགེ་འཕེལ་ཞུ་གི་འདུག་བཀྲ་ཤིས་དགེ་འཕེལ་རྒྱལ་ཁང་ཟེར་ནི་དེའི་བཞེངས་མཁན་དེ་ཡང་ནི་ཀློ་ཡི་རྒྱལ་པོ་ཐོག་མ་དེ་ཡང་ཨ་མ་ཕལ་ཞུ་གི་རེད། ཁོང་གིས་བཤད་ནི། ཡང་ནི་ཀློ་ཡི་རྒྱལ་པོ་གཉིས་པ་དེ་གིས་བཞེངས་བཞག་རྒྱུ་རེད་འདིར་གསུང་གི་འདུག་དེ་ཡང་སྤྱི་ལོ་1441་ལ་བཞེངས་བཞག་རྒྱུ་རེད་འདིར་གསུང་གི་འདུག་ད་འདི་ཕ་ནི་རྒྱལ་ཁང་མཇལ། རྒྱལ་ཁང་ཕྱི་ལོགས་མཇལ་ན་མཇལ་ཐུབ་མིན་དེ་ཡོང་ཡིན། ད་འདི་འདི་རེད་འདུག་འདི་འདི་རེད་འདུག་ཁོ་དེ་ཚོ་རི་མོ་ག་འདྲ་རེ་ཞིག་ན་རྙིང་པ་རེ་ཞིག་ས་རོགས་རེད་ནི། དེ་ད་མེད་ཉེ་གང་ཧ་གོ་མེད། ཨོ་འདི་འདི་འདུག་ད། འདི་ཁང་པ་རེད། བེར་ད་འཁྱམ་འཁྱམ། ཨོ་ཡེ། ད་ལ། ག་སེ་འདི། གྲོགས་པོ་ཚོ་འགྲོ་ཡོད་རེད་ཨ་ནི། མི་གཞན་གྱི་གདོང་པ་གཅིག་པུ་བསྟན་ནས་གར་བྱེད་ར་སོ་སོ་གདོང་པ་ཡང་བསྟན་དགོས་ལ། འདི་རེད། ཨ་མ་ལ། གང་ན་གཙང་མ་མཐོང་གི་འདུག་འདི་ད་འདི་འདྲའི་ནང་འཛུལ་འགྲོ་ཡིན་ད། ཁང་པ་འདི་གྲོགས་སེ་འཛུལ་འཛུལ་འཛུལ། ཨོ་འདི་འདྲ་རེད། འདི་ནི་གོ། རྙིང་པ་རྙིང་པ་དོ། འདི་མཐོང་བ་དེ། འདི། མཆོད་རྟེན། སྙིང་རྗེ་པོ་འདི་ད། དཔེ་སྙིང་རྗེ་པོ་ཨ་མ་མ་མ། རྣམ་པ་སོ་སོ་མང་པ། འདི་འདྲ་ཞིག་ཡོང་ན། ཆུང་རེད་ཆུང་། འདི་ད་འདི་འདྲ་རེད་དོ། བའི་དུས་བའི་དྲ་གོ་ལ་དོ། ཚང་མ་སྟོན་གོ་ར་ཡ་ཡོད་ཚང་མ། ཁོ་ར། ཨ་མ། འདི་རེད་འདུག་བསང་དུང་ཡ་རེད། འདི་མིན་ན། འདི་ཅི་རེད། འདི་ས་བ་ལུ་རེད། ཨ་ལ་ལ་ལ་བ་ལུ་ཀའུ་ར་མའུ། བ་ལུ་ན་བ་ལོ་བ་ལོ། བ་ལོ་བ་ལོ། བ་ལོ་རེད་ད། བ་ལོ་དྲི་མ་ཤུགས་ཆེན་པོ་ཞིག་འདུག་བསང་། ནི་ད་འདི་རེད། ད་ཨ་མ། ད་འདི་རེད་འགྲོ་ཡོད་ད། ད་འདི་རེད་ཀྱང་ཡང་སྟོན་གར་གྱི་བ་ར་དེ་ང་རང་གི་གདོང་པ་དེ་སྟོན་ཤོག་ཨོ་ཧོ། No way. View Tower ལ་འགྲོ་དང་སྒོར་མོ་50་སྤྲད་དགོས་འདུག་གྲོགས་པོ་ཚོ། མི་གཅིག་ལ། འདི་གང་རེད་འདུག View Tower འགྲོ་ཡིན་པས། སྒོ་རྒྱབ་དང་ནི། སྒོ་རྒྱབ་མི་འདུག་སྒོ་རྒྱབ་མི་འདུག་ད་ལྟ་ཟེར་ན་ཚིག་རེད། སྒོར་50་རེད། འགྲོ་དགོས་ཀྱི། View Tower རེད། འདི་གང་འགྲོ་ན་སྒོར་མོ་50་སྤྲད་དགོས་རེད་གསུངས། མི་རེ་རེ་ལ་གྲོགས་པོ་ཚོ། ཨ་ནི་ང་ཚོ། View Tower ལ་སང་དེ་ད་འགྲོ་ཡོད་རེད་ད། ཨོ་ཧོ། ག་བ་རེད་ད་View Tower། ཉིན་འགྲོ་ཡར་ད་ད། དེ་ང་ཚོ། ཨོ་ཡ། ཨོ་ཨ། ཨ་ཡ། འདི། ད་ལོ་མན་དང་། དེ་འདི་འདྲའི་རྡོ་དེ་གང་ལ་བིའུ་པོའིན་ཊི་ལ་འདུག་འདི་ཡར་སྐོར་རུ་ཤེས། ཨ་ནི་འདི། ང་ཚོ་དང་པོ་གྲོང་སྐོར་ལ་འོང་དུས་འདི་རྒྱང་རེད། གྲོང་སྐོར་དེ་ཉེ་བོ་རེད། སེམས་ལ་མ་བྱ་དེ་ཉེ་བོ་རེད། དེ་གང་ཨི་ནི་མ་ཨི་ནི་ཡིན་ས་རེད་ད། ཨོ། ཅིག་ལགས་སོ་དེ་ཉེ་བོ་རེད། ཁྲེ་ཁར་ལ་འོར་ཁྲེ་ཁར། གྲོང་སྐོར་འགྲོ་སོང་དེ་ཁྲེ་ཁར་ལ་འོར་ཁྲེ་ཁར། འདི་རེད། ཁྲེ་ཁར་ལ་འོར་ཁྲེ་ཁར། འདི་ད་ང་ཚོ་མར་འགྲོ་གི་ཡོད་ལོག་འདི་དཔྲལ་བ་ལབ་ར་འདི་གར་སེ། ཨོ་འདི་ཁང་པ་གང་ཤིང་དེ་གར་ལབ་རེད། ཨོ། བ་འགྲོ་གི་ཡོད་ད་ཁྱོད་ཚོ་དེ། ཁྱོད་ཚོ་དེ་མེད་འགྲོ། ཅི་ཟེར། ཁང་པ་རེད་དེ་རྒྱུ། བདེ་ལེགས། ཨ་མ་ད་དངོས་གནས་ཡག་པོ་འདུག་ད་ང་ཚོ། འདི་རེད། ཨོའི། ཅི་ཅི་མ་ཡིན་ད་ང་ཚོ་ག་བར་འགྲོ་ཡ་རེད་ཟེར། ད་ང་ཚོ་ད་ལྟ་ཁྲེ་ཁར་ཟེར་ད་དེ་བོན་སྐོར་ཡོད་སར་འགྲོ་ཡ་རེད་བོན་སྐོར། ཨོ་དེ་ལ་སྦྱར་ཡོང་རྣམ་པ་ཚོ་དེ། དེ་ལ། ད་ད་ལྟ་ཏོག་ཙམ་འགྲོ་དགོས་འདུག་ཨ་ནི། གློག་བརྙན་བཟོ་བསྡད་མི་དེ་ལོང་མི་འདུག་དུས་ཚོད་མི་འདུག་དུས་ཚོད་ཚང་ཡག་ལོག་འདུག་ཨ་ནི་དེ་ཡིན་དུས། ག་བ་འབྱོར་རང་ང་ཁྱེད་རང་སྟོན་ཆོག་ཟམ་པ་ཞིག་འདུག་ཨ་ནི། དེ། ད་ཡོང་ཡོང་གི་འདུག་ཨ་ནི། འགྲོ་གི་ཡོད་རྐང་པ་རྒྱུག་ནས། ཕོ་ཆེ་བ། ད་རྐང་པ་དེ་རྒྱུག་གི་མ་གཏོགས་མ་འགྲོ་ན་གར་ཆེ་བ་ར། འདི་ནི། ས་ཆ་སླེབས་ཚར་དུས། འདི་རེད་རེད་གྲོགས་པོ་ཚོ། ལྟ་དང་ཧ། དེ་སྔོན་ལ་ང་ཕར་ཕྱོགས་ནས་ལས་རེད་པ། ཁོ་ཤི་མོ་འགྲོ་གི་འདུག་ད་ང་ཞོགས་ཀས་བཏང་གི་ར། ཆེ་ནི་གུ་ར་ཨ་ནི་ཐོག་ད། ནམ་རྒྱུན་ང་ནི་ཆེ་ལ་ཡོང་ངེ་ར། འདི་ཚོ་གི་བྱེད་མི་ནུས་ན་ངས་ག་རེ་ཡོད་ར། སྐར་མ་2་ན་སྐར་མ་2་ཡང་གར་མ་སོང་གི་དེ་ན་ཡང་ན། འདི་ལ་བྱོན་ནས་ཚར་ལ། ཁྱོད་སུ་རེད། ཁྱོད་སུ་རེད། ང་དངོས་གྲུབ་ཚེ་རིང་། ཨོ་དེ་ང་གཉིས་ལོ་མང་པོ་བྱས་ལ་དགོན་ཐུག་སོང་། ཨ་མ་མ། ཨ་ནི་གྲོགས་པོ། དེ་བོ་ར། དེ་བོ་ཡིན་ང་དེ་བོ་ཡིན། ཨ་ནི་གྲོགས་པོ་ཚོང་ག་འདྲ་རེད། ང་ཚོང་དེ་ནས་དེ་ནས་རེད། སྔ་མ་དེ། ཟླ་བ་གཅིག་ལ་དཀར་རོ་བཅོས་སོང་དེ་སྐོར་ཐུབ་མི་འདུག་རེད། ནི། ད། སྔ་མ་དེ། ནད་ཡམས་ཆེན་པོ་ཞིག་སླེབས་སོང་དེ་སྔོན་ལ་ཟླ་བ་ལ་དཀར་རོ་20་འཁོར་གྱི་ཡོད། ཨོ་རེད། སྐོར་ཐུབ་མི་འདུག་ཨོ་ལགས་སོ་ལགས་སོ་ད། ཁག་མེད་ཡིན་ན། ཁྱེད་ཚོ་གི་ས་ཆ་དེ་སྐྱིད་པོ་ཞེ་དྲག་འདུག་ད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཁ་ཤས་ཤིག་འདུག་ད། ཡར་སྤང་དགོས་ན་སྤང་འདུག་ཨ་ནི། བྱེ་མ་དགོས་ན་བྱེ་མ་འདུག་ཨ་ནི་ག་ལ་བར་ད། ཁྱེད་རྣམ་པ་ངས་མོ་ཏོ་ལ་ཕུལ་ཡོད་ན་ཁྱེད་རྣམ་པ་དགོངས་པ་རྒྱག་གིན་ལགས་སོ། ཨོ། ཐང་ཀ་དགོས་ན་ཐང་ཀ་འདུག་ཨོ་དེ་ནས་མ་ཏྲ་དགོས་ན་མ་ཏྲ་འདུག་མ་ཏྲ་ལམ་ཁ་འདུག་ད་ཅི་རིགས་འདུག་ད། འདི་ནི། ད་འགྲོ་དགོས་རེད་ད་ང་ཚོ་དེ་ཤི་ར་ཤི་ར་སྐད་ཆ་བཤད་དོ་ལོང་མི་འདུག་རོགས་གྲོགས་ཚོ་དེ། ངའི་གདོང་པ་ཞིག་ལྟ་ཐེངས་གཅིག་ཨ་ནི། ཏོག་གཟིགས་པོ་རོ་ཡོད་རེད་ད་སང་སང་། གཟིགས་པོ་རོ་ཞིག་ཆགས་སང་སང་ཡང་གད་པོ་རོ་ཆགས། ད་ཁོ། དུས་དང་དུས། དེ་ཚེ་དེ་ཚེ་ནི་རྣམ་པ་མང་པོ་ཞིག་འགྱུར་འགྲོ་གི་འདུག་ག་རེ་ཡིན་ཧ་གོ་མ་སོང་ད་དེ། ཨོ་འདི་འདྲ་རེད་དོ། ད་བཏང་ད་འདི་འདྲ་སྨྱོན་པ་རེད་ལ་ཡིན་མི་ལ་ལ་འདི་འདྲ་ལབ་གི་འདུག་ནམ་རྒྱུན། ལད་མོ་ཅིག་ལས་ལ་ཡིན་ད། སྨྱོན་པ་རེད་ལ། འདི་སླེབས་སོ། དེ་དང་། ངའི་གྲོགས་པོ་གཉིས་ཀོ་འདི་ཡིན་ཏེ། ཁོང་གཉིས་དེ་དེ་ལ་དེ་དེ་ནས་ངའི་གདོང་པ་ཁོ་ལྟ་བུ་ཡིན་པས། དེ་འདི་རེད་འདི། དེ་ཀོ་ཡོད་ད། གཙང་གཙང་། ཨ་མ་མ་ཆུ་གཙང་མ། ཨ་མ་མ་མ། འདི་ག་བ་ཀོ་སྟེང་ལ་ཡོད་ག་མ་རེད་དོ་འདི་དང་ཨ་ནི། ད་ཁྱེད་རང་ཚོ་འཆམ་འཆམ་འདི་ཡོང་ན་ད་གནས་སྐོར་འདྲ་བོ་ཡོང་ཡ་ཡིན་ན་ཅིག་གནས་མིན་ན་ཧ་མ་གོ། དེ་ནི་དེ་དཀའ་ལས་འདུག་མ་གཏོགས་གཞན་དུ་དེ་འཆམ་འཆམ་དེ་ཁོ་ཚང་མ་འཆམ་འཆམ་གཅིག་པ་རག་དེ། དགོན་པ་ཞིག་འདུག་ཕར། དེ་རྒྱབ་ལོགས་ཡིན་རྣམ་རྒྱལ་དགོན་པ་རུ་ཅིག་ཡོད་ཟེར་བ་དེ་ང་ཚོ་གྲོགས་པོ་ཁ་ཤས་འགྲོ་སོང་ནས་མི་གཉིས་ཡར་སྦག་སྦག་ཞིག་ནས་འགྲོ་ཚར་སོང་། དེ་ནས་ང་ཚོ་གསུམ་དེ་བར་ད་ལྷག་བསྡད་འདུག་ད་གར་ཅིག་གོ་གར་ཅིག་འགོ་ཚུགས་ཀྱི་རེད་དེ། ད་དེ་སྤང་ཡོད་རེད་ལ་སྤང་ལ་གོ་རེད། ད་ག་ལ་རེད་ནང་མ་ལ་གོ་རེད་དེ། འདི་འདྲ་རེད། འདི་འདྲ་འདི་འདྲ་འདི་འདྲ། ད་ངས་གང་ཚང་མ་ཡོད་རེད་ལ་ཡིན་པ་དེ་ས་དེ་གི་སྔོན་ན། ད་ཁྱེད་ཚོ་ཁར་ཀས་མ། ང་མཉམ་དུ་འཆམ་འཆམ་འགྲོ་འགྲོ་ན་ཉན་གི་མི་འདུག་དེ། རོགས་པ་དེ་ཚོ་དེ་ད། དེ་ངའི་རྒྱབ་ལོགས་ད་ག་རེ་འདུག་དེ། དེ་ག་རེ་དེ་ཤིང་མིན་ལ་དེ་འོག་ལ་བྲིས་ཤོག་ཆེན་ལ། ཤིང་མིན། ཧ་མ་གོ་ན་ཧ་མ་གོ་སོང་ལབ། དེ་ནས་ངས་ལབ་གི་ར་བྱེད་ལ། ཨ་མ་མ་དེ་ཁྱེད་ཚོ་མཐོང་གི་ཡོད། ད་དེ་ལ་ཡིན་ནི་སྐྱུར་མོ་ཞིག་ཟ་ཡ་ཅིག་ཡོད་རེད་དེ། དེ་མི་འདུག་ཨ་བར་མི་འདུག་ད་དེ་ད་ཨ་མ་མ། ཐོ་ས་རེད་ན་ག་རེ་ན། ཡོད་རེད་ད་ཨ་དེ་ཡོད་ད་མི་འདུག་ང་ཚོ་ཕ་ཡུལ་ཡོད་རེད་ད་ཁ་སང་མ་འོ་དེ་ཚོ་འདུག་དེ། དེ་བྱ་ཅིག་འཕུར་སོང་དེ། ཐེངས་དང་པོ་བྱ་ཅིག་མཐོང་སོང་དེ། ག་རེ་ཡིན་ན་མིན་ཧ་གོ་མ་སོང་། དེ་ཧྥ་ཧོན་ད་དང་ཨ་མ་མ་མ། ཨ་མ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 ། དེ་ལ་སྐྱབས་མྱོང་ཡོད་ཁྱེད་ཚོ། ཡོད་ས་མ་རེད་ད་ད་ལྟ་བར། ནོར་ད། ངའི་གྲོགས་གཉིས་ཀྱི་ས་ཡོད་ཡོད་རེད། ང་ས་དེ་འོག་སླེབས་ས་རེད། ཁྱེད་ཚོ་འདི་ནི་ཡོད་ཡོད་ཡང་ས་ཡར་སླེབས་ཀྱི་རེད་ད་ལོ། སྐར་མ་ཁ་ཤས་ནང་ད་ལོ། ས་ཡར་སླེབས་ས་རེད་དེ། མང་མང་པོ་བསྟན་དེ་མི་རེད། ཚང་མ་ཅིག་གནམ་སྔོན་པོ་ཅིག་བསྟན་དེ། བྱེ་ཐང་ར་བ་ཞིག་ཡང་ན་ན་མ་ར་བ་ཞིག་བསྟན་དེ་ཤིང་སྡོང་འདྲ་བོ་ར་བ་ཞིག་འདུག་ལ། དེ་ནས་དང་པོ་དེ་ནི་མང་མང་པོ་ལྟ་ཡ་ཡོད་མ་རེད། སང་སང་ང་ལ་ཡང་ལྟ་དགོས་རེད། དེ་སླེབས་ས་རེད་དེ་ཁོང་གཉིས་དེ་འགྲོ། ང་མགྱོགས་པོ་མགྱོགས་ཡོད་རེད། ཨོ་དེ་ནི་རེད། དེ་ནི་མང་མང་པོ་ལྟ་ཡ་ཡོད་མ་རེད། ཁྱེད་ཚོ་དཔེ་ཆ་མེད་ཡང་འཁྱམ་འཁྱམ་འགྲོ་ཡ་འདོད་པ་སླེབས་ཀྱི་རེད། ཡག་པོ་ཡོད་མ་རེད། དེ་ར་ལུག་འདུག་རྒྱག་གི་འདུག་ཁོ་ཡིན། ཁོ་རྒྱག་གི་འདུག་ཁོ་རྒྱག་ལ་ན། ད་ང་ཚོ་ལོག་འགྲོ་ཡོད། དེ་བར་ད་ལ་ཅིག་ཐུག་འགྲིག་མ་སོང་། ཨ་བ་མི་ད་འདི་འོ་ཡོད་ར། ད་ང་ཚོ་འགྲོ་གི་ཡོད། ང་ཚོ་རོགས་པ་དེ་ཚོ་དེ་ཡོད་ར་ད། ད་དུས་ཚོད་དུས་ཚོད་རེད། ཨ་ནི། གནམ་ས་ནས་ཅོག་ཅོག་རོ་ད། ཉིན་གུང་ཞ་བོ་ཁ་ཁ་དགོང་དག་ཞ་བོ་ཁ་ཁ། ཨོ་དེ་འདྲ་རེད་ད། དེ་གནམ་གཤིས་དེ་ཡང་། ཉིན་གུང་ནི་ཉི་མ་ཤར་ཏོ་ཚ་བོ་རེད་ཟེར་ཡང་། དགོང་དག་དེ་རླུང་ར་ཏོ་ཤར་ནི། གྲང་མོ་རེད་ཟེར་བ་ཡིན་ན་འདི་ཁ་སང་མ་འོ། ད་ག་ལ་ག་རེད། ཟམ་གསུམ་ར་ད་ཟམ་གསུམ་པ་རྫོང་གསར་བ་ལ་ག་ད་འོ་དེ་ཚོ་ལ་ལྟོས་ནས་འདི་ལ་ལྷགས་པ་དང་རླུང་ཉུང་བ་རེད་འདུག་དེ་འདྲ་བྱས། དེ་འདི་ང་ཚོ་ད་འདི་ཕར་འགྲོ་ཡ་ར། ཕ་ཆུང་དམར་པོ་རེད་སྟོ་བ་གོ་མ་རེད། དེ་སྒོ་བརྒྱབ་འདུག་འདི་ན་ཧ་འགྲོ་ས་འདུག་ད་གི་ལ། ཁོ་ཆེ་འགྲོ་ཨེ། མི་འདུག་མི་འདུག་དེ་ནས་ཐུག་པ་འཐུང་གི་ཡོད། ང་ཚོ་རོགས་པ་ཚང་མ་འདི་འདྲ་རེད། ཨ་ནི་ཁ་ཤས་ཐུག་པ་འཐུང་ཁ་ཤས་ཏྲེ་མོ་ཟ། ཨ་ནི་འདི་འདྲ་རེད། ཨ་ནི་ཅོ་ཅོ་དེ། ང་ཚོ་པོ་ཏ་ལ་ལས་ཞིག་ནི་ཟ་ཁང་ཞིག་འདུག་དེ་ཟ་ཁང་ལ་བར་ད་གར་མགྲོན་ཁང་ལ་བར་ག་ལ་འོ་དེ་འདྲ་ཞིག་འདུག་དེ་གི་མི་འདུག